པདྨ། ག་འགྲོ་ཡིན་པས་པདྨ། ཝའོ་དགོན་པ། ཨ་མ་དང་ཆ། ང་ཚོ་ཚང་མ་དགོན་པ་མཇལ་ག་འགྲོ་ཡ་ཡིན། BTS ལ། BTS ཡ་འགྲོ་ར། ཨ་ནི། ད་ང་ད་ལྟ་བར་དུ་ཨེ་འདྲའི་ལོག་བྱས་ཟེར་མེད་ཨ། འདི་ནས་འགྲོ་རོ་ཨ། འདི་བྷ་སི་ཀེཊ་གྷ་རའུན་ཌི་ཡོད་རེད། བྷ་སི་ཀེཊ་གྷ་རའུན་ཌི་འདི་ལ་སྒོར་གཞས་འཁྲབ་དགོས་རེད། བིར། དེ་ནང་400་ལེན་ནས་ཡ། དེ་ལ་འཁྲབ་དགོས་རེད། BTS བིར་བྱས་ར། ཨ་ནི་ནང་ཆེན་སྡེ་དགེ། ཨ་ནི་ལི་ལི་ཚང་མ་ལེན་ནི་དེ་བྷ་སི་ཀེཊ་གྷ་རའུན་ཌི་ལ་སྒོར་གཞས་འཁྲབ་དགོས་རེད་གཟའ་ལྷག་པ་ལ། དེ་འདྲ་རེད། ང་ཚོ་དེ་ནས་ཡ་སྨྱུང་གནས་ལྷ་ཁང་ལ་འགྲོ། སྨྱུང་གནས་ལྷ་ཁང་། གར་འདུག་དེ་གནམ་ལ་མོ་པེ་ར་ཤུཊ་འགྲོ་འདུག་ད་ལྟ་དེ་ནས་ཡག་པོ་མཐོང་གི་ཡོད་ཀྱི་མ་རེད། རི་ག་ལ་ར་པེ་ར་ཤུཊ་ཨ་མ་མང་ལ་དཀོན་མཆོག་གྲངས་ཀ་ཐིག་ས་མ་རེད་ཝེ། ཏི་སི་ཛུམ་བྱས་ཐབས་ཤིག་ཆོག་ལ། ད་ལ་ཡག་པོ་ད་ད་དེ་ཀ་ལར་དཔེ་ལའིཊ་རེད་ཤག་ཡ་པེ་ར་ཤུཊ་ཞེ་དྲག་ཧ་གོ་མི་འདུག་པེ་ར་ཤུཊ་དཔེ་མང་པོ་ཧང་སང་ཡ། དཀོན་མཆོག་ག་ཚོད་ད། གསུམ་དྲུག་ད་གྲངས་ཀ་ཐིག་ས་མ་དངོས་གནས་གསུམ། ག་ཚོད་ན་ཨ་མ་ས་ཕ་ནི་ཕ་ཚང་མ་འདུག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11 13 14 15 16 17 18 19 21། ཨ་མ་ད་50་ད་འདུག་ཝེ། ད་20་ར་འདི་ནས་བརྒལ་ས་ས་ 50 60་ད་འདུག་བརྒྱ་ཨེ། ཨ་ལེ་བརྒྱ་སུ་ལུས། ཨོ་ལེ་སུམ་དེ་ལ་ཨ་མ་ད་ད་ཡག་པོ་ལྟ་ར་ཨ་ནི་ཧ་གོ་དེ། ཏོ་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 ཁ་ཁ་ས་ལ། སྨྱུང་གནས་ལྷ་ཁང་སྟོན་ད་ལ་སི་འགྲོ། པད་མ་འགྲོ། དེ། ད་དེ་ནས་ཡང་འགྲོ་ག་ར་ཨ་ནི་ང་ཚོ་གི་སྨྱུང་གནས་ལྷ་ཁང་། ང་ཚོ་BTS གི་རྒན་གོག་ཚང་མ། ཨ་ནི་ཚེས་བཟང་དུས་བཟང་ལ་ར། ཨ་ནི་ཚེས་25་ལོག་ར། དེ་འདྲ་ལ་ནི་དེ་ལ། བེ་ཙ་སོགས་བེ་ཙ་མ་ནི་ཨ་ནི་ཞིང་སྡེ་དེ་ཚོ་སྐྱོ་ག་ལེ་གོ་རེད་ཡ། འོ་དེ་ནི་ཡ་འགྲོ་ད། དེ་ནི་ཡ་འགྲོ་ཡ། འགྲོ་ས་ཡོད་ད་ཕ་ཆོས་གེ་ཊི་པེར། འདི་རེད་སྨྱུང་གནས་ལྷ་ཁང་། འདི་ཅག་བའུན་ཌ་རི་ལྗང་ཁུ་ཞིག་བསྐོར་ད་འདི་སྙིང་རྗེ་ཨ་མ་ཉི་མ་སྤུ་གུ་འདི་ཚོ་དཔེ་ཉེན་ཁ་ཆེ་བོ་འདུག་ཕ་མ་འདི་ཚོ་སྙིང་རྗེ་ལས་ཀ་ལོག་ཕྱིན་དེ་ལ་ཨ་ནི། ཞལ་འདེབས་རོགས་སྐྱོར་དུས་ཙམ་པ་ཡང་རོགས་པ་རོགས་བྱེད་ཨེ་འདྲ་བྱེད་དུས་ཙམ་པ་འདི་པ་ར་འདི་ལ་ར། སྤུ་གུ་འདི་ནི་མ་ར་ཅག་ལྗང་ཁུ་སྦོམ་པོ་ཞིག་འདུག་ལ་ཡིན། འོ་དེ་གཅིག་པུ་མ་ཞོན་མ་ནི་མ། ད་འདི་ནི་མ་གཅིག་ད་ན་ནི་དེ་ཤར་རྒྱག་དང་དང་དང་ལས་ར་ན་ལི་ཆེན་པོ་ཞིག་ཡ། འདི་ན་ལས་བྱ། འོ་འདི་འདྲ་ཆགས་འོ་ར་ནི། ཨ་མ་ཡི་དེ་ཉིན་ཆེ། ཇ་ལི་ལྗང་ཁུ་ཆུང་ཆུང་གི་བཟོས་ནས་ཚང་མ་ལ་དེ་དཔེ་ཕན་ཐོགས་པོ་བྱུང་སོང་ལ་ད། ཨ་ནི་འོ་འདི་གི་སྦྱིན་བདག་སྦྱིན་བདག་དེ་འོ་དེ་རེད། ད་དེ་རིང་ད་ག་ལས་འོར་ཁ། ངས་ལ་ཁ་ལས་ར། གེ་ཊི་གེ་ཊི། གེ་ཊི་དེ་བལྟས་ཅག་གེ་ཊི་གེ་ཊི་གེ་ཊི་སིང་ཚོ་དེ། ད་ང་ཚོ་གི་ཨ་ཅག་དེ། ད་གེ་རིན་པོ་ཆེ་ལ་སྨྱུང་གནས་ལྷ་ཁང་མཆོད་མཇལ་འགྲོ་བར་ད་ང་ཚོ་སྨྱུང་གནས་ལྷ་ཁང་བིར་དགོན་པ། ཨ་ནི་ག་ག་ས་ལ་དྲན་པ། འདི་འདྲ། ད་ཨ་ཅག་གི་ཉིན་བྱེད་འདི་ཐེངས་མ་དང་པོ་མཐོང་གོ་ཉི་མ་བི་ཌིའོ་ནང་ད་མཐོང་ར། ད་ག་འདྲའི་བཟོ་འདུག་ད་ནི་འགྲོ་ད། ཨ་མ་གི་ཁྲིད་གོ་ཟེར། ད་མཆོད་མཇལ་འགྲོ་ཡོད་ང་ཚོ། དེ་ད། ད་འདི་ཟེར་རྒྱུ། ཨ་མ་ཉིན་བྱེད། བཟོ་གི་བཟོ་གི་ལ་དེ། ཨ་ནི་ཁྱེད་ཚོ་ཤར་རྒྱག་བང་བང་བང་ལ་འགྲོ་ར། ཨ་མ་ཉིན་བྱེད་སེམས་ཁྲལ་བྱེད་དགོས། དེ་ནི་ཕྲུ་གུ་མང་པོ་འཛོམས་ཚར་ཅིག་ཤང་འགྲོ་ཅིག་རྒྱུག་འགྲོ་ཚར་ཁོང་ཚོ། དེ་ནི་གང་བྱུང་མང་བྱུང་ལྟད་མོ་རྩེ་ཡི་རོ། ཕྲུ་གུ་རྩེ་ཤེས་ན། ཤི་བའི་ཡོད་དེ་ནི་ཤི་མི་རེད་ད། ཨང་ཚི་ལ་ནི་ཨ་མ་ཉིན་བྱེད་དེ་ཟེར། སྐོར་ར་རྒྱབ་ཟེར་སེཕ་ཊི་འདུག་དཔེ་འདི་འགྲོ་དེ་དེ། འདི་ས་མ་དཔེ་འོ་ཟེར་དེ་ར། ངས་ངན་ཟེར་ད་ཟླ་བ་མང་པོ་འགྲོ་གོ་རེད་ཡ། ཨ་ནི་ད་ཨ་ཅག་སྙིང་རྗེ་དེ་རིང་ད་ད་ལན་ད་ལན་འདི་ཟླ་བ་དེ་རིང་ལས་ར། འདི་བྱས་ནས་དེ་ད་ང་ཚོ་མཆོད་མཇལ་ད་ཞོར་ཞོར་ལ་ཨ་མ་འདི་རྒྱ་གར་ལ་ཨོ་ཊོ་སྤྲད་ཟེར་ཡིན་ན་ནི་ད་སོ་སོ་བུ་མོ་ལ་ད་འགྲེལ་བཤད་རྒྱག་དེ་ཤག་འདི་འདྲ་རེད། ད་འདི་ཕྲུ་གུ་དང་རྒན་གོག་ཆེད་དུ་སེམས་ཁྲལ་བྱེད་དོགས་ད་འདི་དཔེ་ཡག་པོ་བཟོས་ཤག་ད་སྨྱུང་གནས་ལྷ་ཁང་རེད། སྨྱུང་གནས་ལྷ་ཁང་། འདི་ད་སྨྱུང་གནས་ལྷ་ཁང་ཉི་མ་འདི་ཐབ་ཚང་འདི་ཡ། ད་སྒང་འདི་དཔེ་ཡག་པོ་བཟོས་ཏེ། སྒང་ཐོག་ཁ་རྒྱབ་བྱས་ནས་ར་སྐས་འཛེག་དེ། དེ་ནས་ཡར་འགྲོ། ཐོག་ཁ་སྒང་ལ་ཨ་ནི་བླ་མ་རྣམ་པ་དང་ཨ་ནི་སྐུ་མགྲོན་རྣམ་པ་ཡར་སྒང་ལ་ཞལ་ལག་གསོལ་ཚིགས་བྱེད་ས་དེ་སྒང་དེ་རེད། འདི་བ་དེ་ཐབ་ཚང་བྱས། དེ་འདྲ་རེད་ཐབ་ཚང་བ་དེ། རྒན་གོག་དེ་འདྲ་ལས་དུས་དེ་བ་དེ་བཞིན་འདྲ་བཞིན་འདྲ། ད་འདི་ལ་གུར་ཕུབ་བཞིན་འདྲ། འདི་སྟེ། དེ་པད་མ། འདི་རེད། སྨྱུང་གནས་ལྷ་ཁང་། ད་དེ་ལ་ར་ང་ཚོ་BTSགི་རྒན་གོག་ཚང་མ་ཉིན་བྱེད། ཨ་ནི་ཚེས་པ་10 15། ཨ་ནི་29། 29ལ་ད་སོ་ཕ་དུང་གོ་ར། དེ་ཨ་ནི་གནམ་གང་དེ་འདྲ་ལ་ཨ་ནི་དེ་ལ་སླེབས་ར། ཨ་ནི་རྒན་གོག་དེ་ཚོ་ཞལ་འདོན་སྐྱོ་དེ་རེད། ཞོགས་ཀས་ནི་དགོང་དག་བར་དུ་ཆུ་ཚོད་5བར་དུ། ཨ་འདི་འདྲ། ང་ཚོ་སྦིར་དགོན་པ་ལ་ག་ལེ་འགྲོ་ཡ། ངས་སྒོ་རྒྱག་པ་མ། མཆོད་མཇལ། མཆོད་མཇལ་ལ་སླེབས་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། འདི་རེད་ཤག་རྡོ་བརྐོས་མཁན་ཡོད། ཨ་ལས་ཨ་མའི་རྡོ་བརྐོས་མཁན་དེ་རེད་ས་ད། ཨ་ཅག་ཚང་ལ་ངོ་སྤྲོད་བྱེད། ཨོཾ་དབང་གི་ཤོ་རི་མམ། ཨོཾ་དབང་གི་ཤོ་རི་མམ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་པཱ་ཎི་ཧཱུྃ། ད་སྦིར་དགོན་པ་སླེབས་ཡིན། སྦིར་དགོན་པ། ཐབ་ཚང་ར། ཐབ་ཚང་བྱས། དེ་ནས་གྲྭ་ཤག་སྦིར་དགོན་པ་དེ་གང་ཆ་དེ་དཔེ་ཡག་པོ་བཟོས་ད། སྔོན་མ་ནས་བཟོས་བཟོས་ད། མང་པོ་འགྲོ་ས། ད་པད་མ་བརྡབ་ཀྱི་རེད་ནི་མ་བྱེད་ལོ། འགྲོ་ཨ། ད་འགྲོ། ད་ང་ཚོ་ད་ལྟ་སྦིར་དགོན་པ་མཆོད་མཇལ་སླེབས་རེད། འདི་ནེག་སི་ཨ་ནི་ང་ཚོ་རྙིང་མ་དགོན་པ་མཆོད་མཇལ་འགྲོ་ཡ་ཡིན། ད་པད་མ་ནི་མ་བྱེད་ལེ། དེ་ཟུར་བཏང་གི་ཟེར་ར། ཚོགས་པ་ཚོས་ད་ལྟ་ད་དེ་ཤོར་ཀཊ་ལ་མེ་ད་ངེད་ཀྱི་ཟུར་ལེ། དེ་དགོན་པ། སྦིར་དགོན་པ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་ཟེར་ར། དེ་གང་དེ་ཕློ་རེད། དེ་ནས་སྦིར་དགོན་པ་རེད། ང་ཚོ་BTS ལ་སྦིར་དགོན་པ། ད་རྙིང་མ་དགོན་པ་སླེབས་སོང་། རྙིང་མ་དགོན་པ། བ། རྙིང་མ་དགོན་པ་མཆོད་མཇལ་འགྲོ་ཡ་ཡིན། ད་དང་པོ་ཆེ་རྙིང་མ་དགོན་པ་རང་གི་ཞུ་ད། ཅ་ལག་ཡག་པོ་བཙོང་རེད་དེ་ལ། ཨ་ནི་ཅ་ལག་ག་རེ་ག་རེ་བཙོང་ཡ་འདུག་ཅིག་ལྟ་ག་འགྲོ་ད། དེ། རྙིང་མ་དགོན་པ་ཚོང་ཁང་། ཁོས་ག་འཇུ་མ་འཇུ་འདུག་ཨ། ཅ་ལག་དེ་འདྲ་རེད། བཙོང་ཡ་མ་རེད། བཙོང་ཡ་མ་རེད། ད་བཙོང་ཡ་མ་རེད། དེ་མ་གོ་ལ་ཟེར། པད་མ་ཁྱེད་རང་ཡག་པོ་ཞིག་དེ་ག་རེ་བྱས། པད་མ་ཁྱེད་རང་ད་ལྟ་ལྡེ་མིག་ད་ལྡེ་མིག་ནི་མེད་རེད། ག་རེ་བྱས། ཅ་ལག་དེ་འདྲའི་བཙོང་ཡ་འདུག་ཅ་ལག་ཡག་པོ་ཡག་པོ་བཙོང་ཡ། བསང་ད། བསང་འདུག་ས་ཡག་ལ། དེ་ཁ་ཆེ་པའི་གི་སྙིང་བྱ་ལ། བསང་འདུག་ས་རང་འདྲེས། འདྲེ་འདུག་ད་དཀར་ཡོལ། མཆོད་མཇལ་ཞལ་ལག་ཆ་མཆོད་མཇལ། ད། ཨ་ནི་གཞན་པ་ག་རེ་འདུག་ཕྲེང་བ་ཀ་ལར་ག་འདྲ་རེད། འདི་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 ད། ཕྲེང་བ་ཡིན་ཅང་འདི་ད་སེར་པོ་སེར་པོ། དཀར་པོ་དཀར་པོ་འདི་ད། ཡིན་ཅང་ད། འདི་ཤ། ཅ་ལག་དེ་འདྲ་རེད། དེ་ནས་མོ་ང་ཚོ་ཚོང་ཁང་ལ་ཕུཊ་བོལ་བྱེད་ཡིན་ན་ཡང་ཕུཊ་བོལ་ལྷམ་གོག་མ་རག་པ་ཡིན་ན་དེ་བཙོང་ཡ་འདུག་ད། ཕུཊ་བོལ་གྱི་ལྷམ་གོག་ཡང་དེ་བཙོང་ཡ་འདུག་དེ་རེད། ཡ། ཕུཊ་བོལ་གྱི་ཌྲེས་འདུག་སྟེ། ཕུཊ་བོལ་ཌྲེས། སྙིང་རྗེ་ལ་སུ་ཅུ་ནི་ཅུ་མོ་དེ་འདྲ་འདུག་ད། ཉི་མ་ངས་ཨ་འདྲ་བྱ་ཉན་པ་འདྲ་མེད་དེ་ཉན་ལ། ཨ་ནི་བུ་མོ་དེ་བྱ་ཨ་འདྲ་སུ་དེ་གི་རེད་བུ་དེ་ཉན་པ། ད་སྙིང་རྗེ་མོ། དེ་འདྲ་ཨེ། ཉི་མ་ཉོས་ཡིན། སྤྲིང་། སྤྲིང་། ལ་སང་ག་ཚ་ལ་མོ། མོ་ར་མོ་ར་སང་ག་ཚ། དེ། རྙིང་མ་དགོན་པ་ལ་ལས་སོ། རྙིང་མ་དགོན་པ་མཆོད་མཇལ། དེ་རེད། རྙིང་མ་དགོན་པ། འཆམ་རྒྱག་ར་དེ་ལ་རྒྱག་རེད་ཡ། དེ་འདྲ་རེད། རྙིང་མ་དགོན་པ། རྙིང་མ་དགོན་པ། རྙིང་མ་མགྲོན་ཁང་ལ་སླེབས་ཡིན། རྙིང་མ་མགྲོན་ཁང་། འདི་མགྲོན་ཁང་ད། སྒང་ལ་ཨོ་ཕིས་དཔེ་ཡག་པོ་བཟོས་ད། འདི་ཚང་མ་བཟོ་བཀོད་རྒྱབ་ར་སྒང་ནང་ལོགས་ལ་ར་ཨོ་ཕིས་དཔེ་ཆེན་པོ་བཟོས་རེད། རྙིང་མ་དགོན་པ་ག་འདི་བ་མགྲོན་ཁང་ད། མགྲོན་ཁང་རི་སེབ་ཤན་བསྡད་ས་རེད། ཨ་ནི་དེ་འདྲས་བྱས། དེ་འདྲས། ད་ད་ལྟ་ང་ཚོ་དེ་ཕ་འདི་བ་ལ་དུང་འཁོར་གསར་པ་བཟོས་ར། འདི་རྙིང་མ་ཟ་ཁང་ར། ཨ་ནི་དུང་འཁོར་བཟོས་རེད་བ་ལ་ཧོན་འདི་གསར་པ་དེ་བཟོས་ཡིན། ཨ་ནི། ཨ་མ་ང་ཚོ། ད། དེ་ད་ཟ་ཁང་དེ་དེ་ད་ཟ་ཁང་དེ་གའི་རྒྱབ་ཕྱོགས་དེ་ནི་མ་འགྲོ་རོ། ཨ་དུང་འཁོར་གསར་པ་འགྲོ་བཟོས་རེད། ཨེ་ཁྱེད་རང་ཚོ་ལ་མཆོད་མཇལ་དེ་ཚོ་ཁྱེད་རང་ཚོ་ལ། ཨོ་དེ་དེ་སེ་མ་ཤི་ངེ་ཉེ་ན་གོ་ད་ལ། འདི་ར། ཨེ། ཁོང་ཚོ་ལ་ར། ཀོ་རེ་རྒྱ་ཁྱབ་ལ་མ། གལ་སྲིད་དེ་བིར་ལ་ར་མཆོད་མཇལ་བྱེད་ཀྱི་ཡོད་ན་ར། ད་དེ་འདྲ་དཔེར་ན་ར་ལོག་རེད་དོ། ག་འདྲ་དཔེ་འོ་ན་བསམ་པའི་ཆ་ད་འདི་དགོན་ཆ་ནི་དཔེ་དོ་ག་འདྲ་ཡིན་ན་བསམ་གི་ར། འདི་ག་འདྲ་ཤོག་ར། དེ་འདྲའི་ཀོ་ར་གི་ར། ཨ་ནི་ཡ། དེ། ཨ་ལོག་པས། དེ་ཡ་འདི་ཅུ་རི་ཞིག་ག་རེ་ཡ་བླངས་ད་ར། ལོག་པས། འདི། ཨ་ལ་བ་འདི་རྒྱབ་དེ་ཆགས་ཤོག་དེ། སྐོར་ར་རྒྱབ་དེ་ཡར་མར་འགྲོ་གི་འདུག་ཨོ་འདི་འདི་ལོ། འདི་ཆེན་ཆེན་སླེབས་པ་ཡིན་ན། འདི་སྐོར་ར་རྒྱག་རེད་ཆེ། འདི་དང་པོ་སླེབས་དུས་ཙམ་པ་ང་ཚོ་མགོ་ཚོས་མ་སོང་། ག་འདི་བྱས་དུས་ཙམ་པ་སྒོ་ཕྱེ་མ་ཕོད་ཉན་བྱས་ཡ། སྐོར་ར་རྒྱག་པ་དང་ཡིན་རྒྱུ་སྤྱང་པོ་འདྲ་འདུག་ཡ། མགོ་འོད་ཆེན་པོ་འདུག་ཡ། འོད་ཆེན་པོ། ལ་ད། ལ་ད། དེ་རྙིང་མ་དགོན་པ་མགྲོན་ཁང་གཅིག་རེད་ད། འདི་མགྲོན་ཁང་འདི་ར་རྙིང་མ་ག་ཅིག་མགྲོན་ཁང་། ད་ད་ལྟ་ཡང་དེ་ལ་ཟེར་དུ་ད་དེ་ལ་གསར་པ་བཟོས་ཤག་རྙིང་མ་དགོན་པ། རྙིང་མ་དགོན་པ་གི་མགྲོན་ཁང་། དེ་ག་འདྲ་ཡག་པོ་བཟོས་ཤག་འདི་པ་ར་དེ་ནི་ཐོན་ལེན་པ་ང་ཚོ་ཁང་པ་དེ་སེའུ་ཆུང་ཆུང་ཞིག་ད། འདི་པ་ར་དེ་ནི་ཡར་ལམ་ཁ་འདུག་འོ་དེ་ནི་ཡར་ཐོན་ལེན་ད་ར། འདི་མགྲོན་ཁང་གསར་པ་ག་འདྲ་ཡག་པོ་བཟོས་ཤག་མགྲོན་ཁང་། ད། འདི་ངེད་ཀྱི་མགྲོན་ཁང་དེ་རེད། ཉི་མ་བཟོས་ས། འོ་དེ་མགྲོན་ཁང་དེ་རེད། དེ་ར། འདི་མགྲོན་ཁང་ད་འདི་ནི་ཡང་སྐས་འཛེག་གསར་པ་བཟོས་ཤག་ད་ད་ལྟ་བས། ཀམ་པི་ལིཊ་ཚར་མི་འདུག་བཟོ་བཞིན་པ་རེད་ཤག་ཡ། སྐས་འཛེག་འདི་ནི་ཡང་རྩ་བ་དང་ཡང་དེ་རང་བསྐྱར་རྙིང་མ་ག་ཅིག་ཀེ་ཧྥེ་འདུག་དེ། རྙིང་མ་ཀེ་ཧྥེ་དེ་དང་། རྙིང་མ་ཀེ་ཧྥེ་འགྲམ་ཁོ་ར་རང་ལ་དེ་མགྲོན་ཁང་གསར་པ་བཟོས་ཤག་དཔེ་ཡག་པོ་བཟོས་འདུག་རྙིང་མ་ཀེ་ཧྥེ་ལ་སླེབས་ཡོད། རྙིང་མ་ཀེ་ཧྥེ། རྙིང་མ་ཀེ་ཧྥེ་ད། ཨ་ནི་ཀེག། བྲའུ་ནི། བ་ན་ན། ཀེ་རོཊ། ཨ་འདི་ཁ་ཤ། ད་ལྟ་དེ་ལ་ཁ་ས་ལེན་ད་ར། ཏག་ཏག་དེ་ལ་ར་ཡ་ཨོ་ཌར་ཡོད་ས་རེད། མི་མང་པོ་ཞིག་སླེབས་ཡོད་ས་རེད། དེ་ཕྱིར་ང་ཚོ་ཕྱི་ལོགས་ཟ་ག་འགྲོ་ཡ་ཡིན། མི་མང་ཞིག་སླེབས། སྙིང་རྗེ་མོ་ཟེར་ད། ཀའུན་ཊར། ད་ང་ཚོ་ཕྱི་ལོགས་བསྡད་ཡ། ད་ལྟ་དེ་ལ་མི་ལི་རེད། མི་ལི་ཡོད་ཟེར། གྲ་སྒྲིག་བྱས་ནས་བཞག་ཤག་ཚང་མ་ཡ། དེ་རེད།